འོ་ལགས་སོ། ཡང་འདི་ནས་ང་ཚོ་བླ་སྒར་ཚོགས་པའི་ཚོགས་མི་ཚང་མ་ལོག་ལ། འོ་རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་དང་ཆབས་ཅིག་ཡང་དེ་རིང་ང་ཚོ་རེས་གཟའ་ཟླ་བ་ཡིན་པ་ཡིན་ཙང་ངའི་ངོས་ནས་ལྷ་སའི་དངོས་བྱུང་བདེན་དཔང་བྱས། ཨ་ནི་ལྷ་སའི་ལོ་རྒྱུས་ངོ་སྤྲོད་ཞུ་ཡས་ཀྱི་ཁྲོད་དེར་མ་ཡང་དེ་ཚེ་གཅིག་གཉིས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ངོ་སྤྲོད་ཞུ་ཡས་དེ་ནང་གསེས་ཀྱི་ས་ཆའི་ཨ་ནི་56པ། ལྷ་སའི་སྔོན་དུས་ཀྱི་དུས་ཆེན་ཁག་གི་སྐོར་དེ་དང་57པ་དེ་ཨ་ནི་ལྷ་སའི་ང་ཚོ་མང་ཚོགས་ཚོའི་ཆས་གོས་རྒྱན་ཆ་དེའི་སྐོར་དེ་བྱས་སྡེ་ཚན་གཉིས་དེ་ཚོ་ངོ་སྤྲོད་ཞུ་ཡ་ཡིན། ད་དེའི་ནང་ནས་དང་པོ་ང་ཚོ་སྔས་མ་ད་སྔོན་དུས་ཕྱི་ལོ་1959ལོའི་གོང་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐལ་བཟང་ལུགས་གསར་གྱི་དུས་ཚོད་སྐབས་ལ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ། ཨ་ནི་ང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ། སྲིད་ཕྱོགས་ཀྱི་མཛད་སྒོ། དུས་ཆེན་དེ་ནང་བཞིན་གྱི་དམངས་ཁྲོད་ཀྱི་དུས་ཆེན་བྱས་བྱས་ད་དུས་ཆེན་རིགས་དེ་ཚོ་ཕར་དབྱེ་བ་ཕྱེ་བ་ཡིན་ན། ཆོས་སྲིད་དང་དམངས་ཁྲོད་རིགས་གསུམ་ནང་ལ་བསྡུ་ཡས་སུ་བྱོས་ར། འོ་ད་དེའི་སྐོར་ལོ་གཅིག་གི་ནང་ལོགས་ལ་དུས་ཆེན་ག་རེ་ག་རེ་སྲུང་བརྩི་གནང་གི་ཡོད་མེད་དེའི་སྐོར་དེ་ཡས། དེ་རིང་སྡེ་ཚན་དང་པོ་དེ་ནང་ལ་ངོ་སྤྲོད་ཞུ་ཡ་བྱས། ད་དེའི་ངོ་སྤྲོད་ཞུ་ཡ་ལ་ད་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་གྲོང་ཁྱེར་གཙོ་བོ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ད་ལོ་ཆ་ཆེན་ཨ་ནི་སྔར་སྲོལ་གཞི་བཞག་བྱས་ནས་དུས་ཆེན་ཆས་ཀྱི་རིགས་དཔེ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་བོད་ལུགས་ལོ་གསར་རེད། དེ་ཡང་ང་ཚོ་ལོ་གསར་དེ་ཡང་ལོ་གསར་ཚེས་པ་1ལ་བླ་མ་ལོ་གསར། ཚེས་པ་2ལ་ཡ་ཨ་ནི་རྒྱལ་པོ་ལོ་གསར། ཚེས་པ་3ལ་ཡ་ཨ་ནི་ཆོས་སྐྱོང་ལོ་གསར་བྱས། ང་ཚོ་ཚེས་པ་རེ་ལ་ཡ་མཛད་སྒོ་རྣམ་གྲངས་མ་འདྲ་རེ་རེ། འོ་དེ་འདྲའི་བྱས་ནས་གང་ལྟར་སྤྱི་ཡོངས་ཆ་བཞག་པ་ཡིན་ན་བོད་ཟླ་དང་པོའི་ཚེས་པ་15ཙམ་བར་དུ་ཡ་ལོ་གསར་བཏང་ཡག་གི་ལམ་སྲོལ་རབ་གཅིག་དེ་ནང་བཞིན་གྱི་ལོ་གསར་ཚེས་པ་3ཉིན་མོ་དེ་ང་ཚོ་ཆོས་སྐྱོང་ད་གནས་ཆུང་ཆོས་སྐྱོང་གཙོ་བོ་གཟབ་གསོལ་གྲུབ་པའི་རྗེས་ལ་ཡ་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ཉི་མ་21རིང་ག་ཨ་ནི་མཛད་སྒོའི་ད་དེའི་ཐོག་མ་དེ་ལ་ཡ་ང་ཚོ་ཚེས་གསུམ་ཐང་ད་བྱས་བྱས། མཛད་སྒོ་ཉི་མ་གཅིག་དེ་ནས་ང་ཚོ་ད་བོད་ཟླ་དང་པོ་དེ་ཆོ་འཕྲུལ་ཟླ་བ་ཡིན་པས་ད་ཆོ་འཕྲུལ་ཟླ་བའི་ཨ་ནི་ཚེས་པ་4ནས་བྱས་པ་ཅིག་གིས་ད་བོད་ཚེས་25འི་བར་དུ་ཨ་ནི་ཉིན་གྲངས་21རིང་ག་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བྱས་བྱས་མདོར་བསྡུས་པ་ཡིན་ན་སྔས་མ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཨ་ནི་བོད་ཟླ་དང་པོའི་ཚེས་པ་1ནས་ཚེས་པ་8རེད། དེ་ནང་བཞིན་གྱི་ཚེས་པ་15འི་བར་ལ་ཡ་ད་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ། ཨ་ནི་ཆོ་འཕྲུལ་ཟེར་ནས་མི་འདུག་ཡང་ན་རྫུ་འཕྲུལ་འགྲན་པའི་ཐོག་ནས་ད་ཚར་བཅད་པའི་དུས་དྲན་གྱི་ཆེད་དུ་ཨ་ནི་སྨོན་ལམ་ཆེན་མོ་ཟེར་ཡ་དེ་བོད་ཟླ་དང་པོའི་ཨ་ནི་ཚེས་པ་15ཉིན་མོ་དེ་15མཆོད་པ་བྱས། བོད་ཟླ་དང་པོའི་ཚེས་པ་18ཉིན་མོ་དེ་ཨ་ནི་སྨོན་ལམ་གྱི་བྱེད་སྒོའི་གྲ་སྒྲིག་ང་ཚོ་18ཐོག་མདའ་ཟེར་དེ་བྱས། བོད་ཟླ་དང་པོའི་ཚེས་པ་22ཉིན་མོ་དེ་ཨ་ནི་ཀླུ་སྒུག་སྒར་ཁྲིད་བྱས། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་གྲུ་ཁའི་ང་ཚོ་ལྷ་སའི་ཀླུ་སྒུག་ལ་ཡ་ཨ་ནི་སྒར་ཁྲིད་ཀྱི་དུས་ཆེན་བྱས། དེ་ནང་བཞིན་གྱི་བོད་ཟླ་དང་པོའི་ཚེས་པ་23ཉིན་མོ་དེ་ད་མི་དང་རྟ་དང་གོ་མཚོན་དང་སོགས་པ་དེ་ཚོ་ཨ་ནི་ཆ་ཚང་ཡོད་མེད་ཨ་ནི་གྲ་སྒྲིག་གང་དང་རྩིས་བཞེས་བྱས་ཀྱི་བོད་གཞུང་གི་དམག་མིའི་ལོ་གཅིག་གི་ད་མཛད་སྒོ་རབ་དེ་རེད། དྲག་པོ་འདིའི་གྲ་སྒྲིག་རྩིས་བཞེས་བྱས། ད་དེ་ནས་བོད་ཟླ་དང་པོའི་ཚེས་པ་24ཉིན་མོ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་མཇུག་སྒྲིལ་བའི་ད་ང་ཚོ་མཐའ་མའི་མཛད་སྒོ་རབ་དེ་སྨོན་ལམ་གཏོར་རྒྱག་བྱས། ད་དེ་ནས་བོད་ཟླ་དང་པོའི་ཚེས་པ་25ཉིན་མོ་དེ་ད་ལྷ་སའི་ད་ལྟ་སྐྱིད་ཆུ་ལ་ཡང་ང་ཚོ་ཇོ་བོ་རག་སོ། ཇོ་བོ་རག་ག་ཟེར་དེ་ཇོ་བོ་རག་རྒྱག་ཟེར་དེ་རེད། དེ་ནས་བོད་ཟླ་དང་པོའི་ཚེས་པ་25ད་ཉིན་གུང་རྒྱབ་ལ་སྟོན་པ་ཤཱཀྱ་ཐུབ་པ་ད་ང་ཚོ་བསྟན་པ་འདི་རྫོགས་པའི་རྗེས་ལ་ད་ཚེ་ལོ་10པ་ཨ་ནི་འཆར་ཡག་དེ་ཕར་ལྡོག་ནས་ཨ་ནི་མ་འོངས་པ་ལ་ཡ་ད་མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོའི་བསྟན་པ་ཨ་ནི་མྱུར་དུ་ཆགས་ཡག་གི་ད་རྟགས་དང་རྟེན་འབྲེལ་གྱི་ཆེད་དུ་ཨ་ནི་བྱམས་པ་གདན་འདྲེན་བྱས། དེ་ཡོད་རེད། དེ་ནས་བོད་ཟླ་དང་པོའི་ཚེས་པ་26ཉིན་མོ་དེ་ཨ་ནི་ང་ཚོ་ད་རྟ་དམག་དེ་ཚོའི་དྲག་རྩལ་ཨ་ནི་མེ་མདའ་རྒྱག་ཡ་ལ་སོགས་པ་དེ་འདྲས་ཀྱི་རྒྱུགས་གཞི་མཚོན་བྱེད་ཀྱི་རྫོང་རྒྱབ་ཞལ་འཕེན་ཟེར་གྱི་མཛད་སྒོ་དེ་བྱས། ད་དེ་ནས་བོད་ཟླ་དང་པོའི་ཚེས་པ་27ཉིན་མོ་དེ་ཨ་ནི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་མཛད་སྒོ་ཆེན་མོ་དེ་ཡོངས་སུ་གྲོལ་བའི་གྲོལ་སྟོན་གྱི་གནམ་མདའ་ཟེར་གྱི་མཛད་སྒོ་དེ་ཡོད་རེད། དེ་ནས་ད་དེ་གའི་ཚ་ཚང་ལ་གང་ལྟར་བོད་ཟླ་དང་པོའི་ཚེས་པ་1ནས་བྱས་པ་ཅིག་གི་བོད་ཟླ་དང་པོའི་ཚེས་པ་27བར་དུ་ད་མཛད་སྒོ་མང་ཤོས་དེ་ཆགས་བསྡད་ཡོད་རེད། ལོ་གཅིག་གི་མཛད་སྒོའི་ད་ང་ཚོ་དུས་ཆེན་གྱི་རྒྱལ་པོ་དེ་ལོ་གསར་ཟེར་ལབ་པ་ནང་བཞིན་ལོ་གསར་ནས་མར་བྱས་པ་ཅིག་གི་ད་མདོར་བསྡུས་པ་ཡིན་ན། ཨ་ནི་ཕྱི་ལོ་1419ལོ་ལ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བོད་ལ་ཡང་གསར་འཛུགས་བཀའ་དྲིན་བསྐྱངས་པ་དེའི་ད་མཛད་སྒོ་དེ་མར་རིམ་པ་བྱས་ནས་ད་ལོ་རྒྱུས་སྒང་ལ་ཡང་ད་རིམ་པ་བྱས་ནས་ཕར་ནས་ཚེས་པ་4ནས་བྱས་པ་ཅིག་གི་ཚེས་པ་27བར་དུ་ད་མཛད་སྒོའི་རིམ་པ་རྣམ་གྲངས་མང་པོ་ཡོད་པ་འདི་ཆགས་བསྡད་ཡོད་རེད། ད་འདི་བོད་ཟླ་དང་པོའི་དུས་ཆེན་ཁག་དེ་གྱད་བྱས། ད་འདི་ནས་བོད་ཟླ་གཉིས་པའི་ང་ཚོ་ཚེས་པ་3་ནས་བྱས་པ་ཅིག་གི་ཚེས་པ་15འི་བར་དུ་ད་གསང་སྔགས་རྒྱུད་སྡེ་བཞིའི་སྒྲུབ་ཐབས་ཉམས་ལེན་གྱི་ད་ཆ་བཞག་པ་ཡིན་ན་གདན་ས་སེ་འབྲས་དགེ་གསུམ་ནང་ལོགས་ནས་ད་དགའ་ལྡན་ལ་ཡང་དགའ་ལྡན་སྟག་རྩེ་སྒྲུབ་མཆོད་ཡོད་པ་བྱས། དེ་ནས་བོད་ཟླ་གཉིས་པའི་ཚེས་པ་18་ནས་29འི་བར་དུ་ད་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་དགོངས་པ་རྫོགས་པའི་ཨ་ནི་དགོངས་རྫོགས་ཀྱི་མཆོད་འབུལ་གྱི་ཆེད་དུ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ད་སྲོལ་བཏོད་པའི་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ནང་བཞིན་བྱས་ནས་ཨ་ནི་མཆོད་འབུལ་ཧ་ཅང་གི་རྒྱ་ཆེན་པོ་བྱས་ཀྱི་ད་ལྟ་ཚོགས་མཆོད་ཆེན་མོ་ཟེར་དེ་ཡོད་རེད། ད་དེ་ནས་བོད་ཟླ་གཉིས་པའི་ཚེས་པ་30་ད་ང་ཚོ་བོད་ལུགས་བྱས་པ་ཡིན་ན་གནམ་གང་ཟེར་གྱི་རེད་བ། དེའི་ཉིན་མོ་དེའི་རྒྱལ་བ་ལྔ་པ་ཆེན་པོའི་སྐུ་མཆོད་ཉི་མ་བདུན་གྱི་ཐོག་ལ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་རེད། དེའི་རྗེས་ལ་ཡང་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོ། དེའི་རྗེས་ལ་ཡང་སྐུ་ཕྲེང་ད་13་པ་རྒྱལ་བ་ཐུབ་བསྟན་རྒྱ་མཚོ་བཅས་ཀྱི་ད་སྐུ་མཆོད་འཕར་མ་མར་རིམ་པ་བྱས་ནས་མཇུག་མཐུད་པ་ཟེར་ནས་མི་འདུག་དེའི་སྒང་ལ་འཕར་མ་བསྣན་ནས་ཨ་ནི་དེ་ཚོའི་མཆོད་འབུལ་དང་སྦྲགས་ནས་ཚོགས་མཆོད་སེར་ཕྲེང་ཟེར་དེ་ཚུགས་ཡོད་རེད། ད་འདི་བོད་ཟླ་གཉིས་པའི་ནང་མཛད་སྒོ་དེ་བྱས། ད་དེ་ནས་བོད་ཟླ་གསུམ་པའི་ནང་ལོགས་ལ་བོད་ཟླ་གསུམ་པའི་ཚེས་པ་8་ཉིན་མོ་དེ་ང་ཚོ་ས་སྐྱའི་ཐུན་མོང་མ་ཡིན་པའི་ང་ཚོ་མགོན་པོ་གུར་ཞལ་གྱི་ཨ་ནི་ལོ་འཁོར་གྱི་དུས་མཆོད་གཟབ་གསོལ་འདི་ཚོགས་ཀྱི་ཡོད་རེད། དེ་དང་བསྟུན་བྱས་ང་ཚོ་རྩེ་ཤོད་ཀྱི་ཞབས་ས་བ་ཨ་ནི་བཞི་ཡོད་པ་དེ་ཚོས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གསར་མཇལ་ཞུ་ཡས། དེ་ནང་བཞིན་གྱི་གཞུང་ཞབས་རྣམ་པ་ཆ་བཞག་པ་ཡིན་ནའི་ད་བོད་ཟླ་གསུམ་པའི་ཚེས་པ་6་ནས་7་བར་དུ་ཉི་མ་གསུམ་རིང་ག་དེ་ང་ཚོ་བརྒྱད་གཏོར་བྱས་རྗེས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཉི་མ་གསུམ་རིང་ག་གི་ད་མགོན་པོ་གུར་ཞལ་གྱི་གཟབ་གསོལ་འདི་ཚོགས་ཀྱི་ཡོད་རེད། གཟབ་གསོལ་འདི་ཐོག་མར་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོའི་སྐུ་དུས་ལ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་བསོད་ནམས་རྒྱ་མཚོའི་རྣམ་ཐར་ནང་ལོགས་ལ་གཟིགས་པ་ཡིན་ན་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཕེབས་ཚོགས་མགོན་ལ། ད་སྨོན་ལམ་ཆེན་མོ་ཡོངས་སུ་གྲུབ་ནས་སང་ཉིན་དེའི་གདན་ས་འབྲས་སྤུངས་ལ་ཡང་ཆེད་ཕེབས་གནང་ཡག་གི་དོ་ནུབ་དེ་ལ་ཡང་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་མཚན་རྣམ་ཅིག་བསྟན་གནང་བ་རེད། མཚན་རྣམ་དེ་ལ་ཡང་མགོན་པོ་གུར་ཞལ་ད་མདོར་བསྡུས་པ་ཡིན་ན་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཨ་ནི་མགོན་པོ་གུར་ཞལ་དེ་བསྟེན་གནང་དགོས་པའི་མཚན་མ་བྱུང་བ་ནང་བཞིན་བྱས་ནས་ཨ་ནི་འབྲས་སྤུངས་ལ་ཡང་ཕེབས་གྲུབ་པའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གིས་ད་དངོས་སུ་ཕྱག་བཏབ་པའི་ཨ་ནི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ད་ལྟ་མགོན་པོ་གུར་ཞལ་གྱི་ཨ་ནི་གཟབ་གསོལ་དེ་བཙུགས་གནང་བ་རེད། དེ་ནས་བྱས་པ་ཅིག་གིས་ཨ་ནི་གཟབ་གསོལ་ད་ལྟ་བར་དུ་རྒྱུན་མ་ཆད་པ་གྲྭ་ཚང་ནས་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཨ་ནི་གཞི་ནས་དེ་གཞུང་གི་གཞུང་འབྲེལ་གྱི་མཛད་སྒོའི་ནང་ལོགས་ལ་བཅུག་ནས་ཨ་ནི་བོད་ཟླ་གསུམ་པའི་ཚེས་པ་6་7་8་ཉི་མ་གསུམ་དེ་བརྒྱད་གཏོར་ཚོགས། དེའི་སྐབས་ལ་ཡང་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ཨ་ནི་ཉི་མ་མཐའ་མ་ཚེས་པ་8་ཉིན་མོ་དེ། ཨ་ནི་བོད་གཞུང་གི་གཞུང་ཞབས་པ་དེ་གའི་དབྱར་ཁའི་ན་བཟའ་མཆོད་དེ་ང་ཚོ་བརྒྱད་གཏོར་བྱས་རྗེས་བོད་ཟླ་གསུམ་པའི་ཚེས་པ་8་ཉིན་མོ་དེ་དབྱར་ཁའི་དུག་ལོག་འདི་མཆོད། དེ་ནས་དགུན་ཁའི་དུག་ལོག་དེ་དགའ་ལྡན་ལྔ་མཆོད་བྱས། ད་བོད་ཟླ་10་པའི་ཚེས་པ་25་ཉིན་མོ་དེ་རྗེ་བདག་ཉིད་ཆེན་པོ་དགོངས་པ་རྫོགས་པའི་དགོངས་རྫོགས་ཀྱི་དུས་ཆེན་ཉིན་མོ་ནས་བྱས་པ་ཅིག་གིས་ཨ་ནི་དགུན་ཁའི་དུས་ཚོད་ཤར་བ་ལ་བརྩིས་ནས་ཨ་ནི་བོད་གཞུང་གི་གཞུང་ཞབས་པ་དེ་ཚོའི་ན་བཟའ་ཡི་ཨ་ནི་དགུན་ཆས་དགུན་ཁའི་དུག་ལོག་དེ་དེ་ནས་མར་མཆོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབྱར་ཁའི་དུག་ལོག་བརྗེ་ཡ་དེ་བོད་ཟླ་གསུམ་པའི་ཚེས་པ་8། དགུན་ཁའི་དུག་ལོག་བརྗེ་ཡ་དེ་བོད་ཟླ་10་པའི་ཚེས་པ་25། འོ་ད་དེའི་ཉིན་དེ་དམིགས་བསལ་གྱི་མཛད་སྒོ་དང་བསྟུན་ནས་ན་བཟའ་བརྗེ་བཞེས་ཀྱི་མཛད་སྒོ་དེ་ང་ཚོ་བརྒྱད་གཏོར་ཆེན་མོ་དེ་ཆགས་ཀྱི་ཡོད་རེད། འོ་ད་དེ་གཅིག་བྱས། ད་དེ་ནས་བོད་ཟླ་བཞི་པའི་ནང་ལོགས་ལ་ཡོངས་གྲགས་ང་ཚོ་བོད་ཟླ་བཞི་པའི་ཚེས་པ་ག་རེ་གཟའ་ལྔ་དེ་འདྲ་ཅིག་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ནོར་བུ་གླིང་གའི་སྐལ་བཟང་ཕོ་བྲང་ལ་མར་ད་བདུད་རྩི་སྨན་གྱི་འཕྲོད་བཞེས་ཀྱི་ཆེད་དུ་ཨ་ནི་ཆིབས་བསྒྱུར་ཆེན་མོ་ཟེར་ཏེ་མདོར་བསྡུས་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་ནས་ཨ་ནི་ནོར་བུ་གླིང་ག་ལ་མར་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཆེད་དུ་ཆིབས་བསྒྱུར་གནང་ཡག་གི་ཆིབས་བསྒྱུར་ཆེན་མོ་ཟེར་མཛད་སྒོ་ཆེན་མོ་དེ་འཁེལ་གྱི་ཡོད་རེད། ད་བོད་ཟླ་བཞི་པའི་ཚེས་པ་15འི་ཉིན་མོ་དེ་ཡོངས་གྲགས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ད་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་དང་གཅིག་བྱང་ཆུབ་ཀྱི་བརྙེས་པའི་ད་དུས་ཆེན་དང་གཉིས། དེ་ནས་སྐུ་མྱ་ངན་ལས་འདས་པའི་ཨ་ནི་དུས་ཆེན་བྱས་བྱས་དུས་ཆེན་གསུམ་འཛོམས་ཀྱི་ད་ས་ག་ཟླ་བའི་དུས་ཆེན་རེད། དེ་ནང་བཞིན་གྱི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་འཁྲུངས་སྐར་དུས་ཆེན་ཆ་བཞག་པ་ཡིན་ན་ང་ཚོ་བོད་ཟླ་ལྔ་པའི་ཚེས་པ་5། ད་ཡོངས་གྲགས་བྱས་པ་ཡིན་ན་སྤྱི་ཟླ་བདུན་པའི་ཚེས་པ་7་ཉིན་མོ་དེ་འཁེལ་གྱི་ཡོད་རེད། དེ་ནང་བཞིན་གྱི་བོད་ཟླ་ལྔ་པའི་ཚེས་པ་15འི་ཉིན་མོ་དེ་ད་སློབ་དཔོན་པདྨ་འབྱུང་གནས་ཀྱིས་ལྷ་འདྲེ་ཐམས་ཅད་དམ་ལ་བཏགས་ནས་ཨ་ནི་ལས་ལ་བསྐུལ་བྱས། མདོར་བསྡུས་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་དགོན་པའི་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན་པའི་ཨ་ནི་གཏང་རག་ལ། ད་ལྟ་བསམ་ཡས་ཀྱི་མདུན་ལ་ཡོད་པའི་ཧས་པོ་རིའི་རྩེ་ལ་ཡང་ཨ་ནི་རྒྱལ་ངན་ལྷ་བསང་ཟེར་གྱི། འོ་ལྷ་བསང་གི་ད་ང་ཚོ་ཆོ་ག་དེ་ལྗགས་རྩོམ་གནང་ནས་ཨ་ནི་བསང་གསོལ་རྒྱ་ཆེན་པོ་གནང་བའི་ འཛམ་གླིང་སྤྱི་བསང་ཟེར་མཛད་སྒོ་འདི་ཐོག་མར་དུས་རབས་8པ་ནས་བྱུང་བ་ཅིག་འོ་ད་ད་ལྟ་བར་དུ་བཏང་ཡ་རེད། དེ་ནས་བྱས་པ་ཅིག་ང་ཚོ་བསང་བཏང་ཡ་གི་དུས་ཚོད་ནང་ཆོས་ཐོག་ནས་བསང་བཏང་ཡ་གི་ལམ་སྲོལ་ལ་སོགས་པ་དེ་ཡས་བོད་ལ་དར་ཡ་དེ་འདྲ་ཅིག་བྱུང་བ་རེད་བ། ད་དེ་ནས་བོད་ཟླ་6པའི་ནང་ལོགས་ལ་ཡོངས་གྲགས་ང་ཚོ་དྲུག་པ་ཚེས་4དེ་སྟོན་པ་བཅོམ་ལྡན་འདས་སངས་རྒྱས་ནས་ད་ཉི་མ་49སོང་བའི་རྗེས་ལ་གནས་མཆོག་ཝཱ་ར་ཎ་སི་ལ་ཡ་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་རྗེས་དྲན་གྱི་ང་ཚོ་དྲུག་པ་ཚེས་4དེ་ཡོངས་གྲགས་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ནས་བོད་ཟླ་6པའི་ཚེས་པ་15འི་ཉིན་མོ་དེ་ང་ཚོ་གནས་བཅུའི་ཞལ་ཐང་དེ་ཚོ་དགའ་ལྡན་གྱི་ད་ལྟ་དགོན་པའི་ཚོགས་ཆེན་གྱི་མདུན་ལ་ཡ་ཨ་ནི་སྤྱི་སོའི་ཆོས་རར་མར་བཀྲམ་བྱས་མདུན་ལ་ཡ་ད་ཉེས་སྤྱོད་སྒྲིག་ཡས་རེད། དེ་ནས་ཁྲུས་གསོལ་རབ་གནས་ལ་སོགས་པ་དེ་འདྲས་ཀྱི་དུས་སྟོན་ཅིག་གནང་གི་ཡོད་རེད། དེ་ལ་ཡ་ད་ལྟ་དགའ་ལྡན་གསེར་ཐང་བྱས་དེའི་དུས་ཆེན་ཅིག་བྱས། ད་བོད་ཟླ་6པའི་ཚེས་པ་30། དྲུག་པའི་གནམ་གང་ཉིན་མོ་དེའི་གདན་ས་སེ་འབྲས་དགེ་གསུམ་གྱི་དབྱར་གནས་སྐབས་ལ་ད་ལྟ་འབྲས་སྤུངས་ཀྱི་གོས་སྐུ་ཆེན་མོ་དེ་བཀྲམ་ནས་དེའི་མདུན་ལ་ཡ་འབྲས་སྤུངས་ཚོགས་ཆེན་ཞལ་ངོ་ཨ་ནི་སང་ཉིན་ཉིན་བརྗེ་པོ་རྒྱབ་ཡས་ཀྱི་རྟེན་འབྲེལ་རེད། དེ་ནང་བཞིན་གྱི་དེའི་མདུན་ལ་ཡ་ཨ་ནི་ལྷ་གཞུང་ཁག་གི་འཁྲབ་སྟོན་ལ་སོགས་པ་ཁག་མདོར་བསྡུས་པ་ཡིན་ན་ང་ཚོ་ཞོ་སྟོན་གྱི་དུས་ཆེན་འདི་ཚོགས་ཀྱི་ཡོད་རེད། དེ་ནས་བོད་ཟླ་7པའི་ཚེས་པ་8ཉིན་མོ་འདི་འབྲས་སྤུངས་དགོན་པའི་ང་ཚོ་ཀླུ་འབུམ་ལ་ཡ་དུས་མཆོད་བྱེད་ཡས་ཀྱི་འབྲས་སྤུངས་ཀླུ་འབུམ་བྱས། དེ་ནས་ད་བོད་ཟླ་9པའི་ནང་ལོགས་ལ་9པའི་22ཉིན་མོ་འདི་ཡོངས་གྲགས་ཨ་ནི་སྔས་མ་སྟོན་པ་བཅོམ་ལྡན་འདས་ཡུམ་སྒྱུ་མ་ལྷ་མཛེས་ལྷ་ཡུལ་ལ་ད་སྐུའི་སྐྱེ་བ་བཞེས་པ་དེ་ལ་ཡ་ད་ཆོས་གསུང་ཡས་ཀྱི་ཆེད་དུ་སྟོན་པ་བཅོམ་ལྡན་འདས་ལྷ་གནས་ལ་ཡ་ཆིབས་བསྒྱུར་གནང་། ཨ་ནི་རྒྱལ་པོ་གསལ་རྒྱལ་གྱིས་སླར་ཡང་ང་ཚོ་ད་འཛམ་བུ་གླིང་ལ་ཟེར་ན་མི་འདུག་ཡང་ན་རྒྱ་གར་འཕགས་པའི་ཡུལ་ལ་མར་གདན་དྲངས་ནས་ཨ་ནི་མི་ཡུལ་ལ་ཕེབས་པའི་དུས་ཆེན་ང་ཚོ་ཡོངས་གྲགས་ལྷ་བབས་དུས་ཆེན་གསུང་ཡས་འདི་བྱས། ད་དེ་ནས་བོད་ཟླ་10པའི་ནང་ལོགས་ལ་བོད་ཟླ་10པའི་ཚེས་པ་15འི་ཉིན་མོ་དེ་ལྷ་ལྡན་གཙུག་ལག་ཁང་གི་ད་བསྟན་སྲུང་ཡང་ན་གནས་སྲུང་གཙོ་བོ་དཔལ་ལྡན་ལྷ་མོའི་དུས་ཆེན་གྱི་ད་དུས་མཆོད་གསོལ་མཆོད་བྱས་ཀྱི་དུས་ཆེན་ཨ་ནི་དཔལ་ལྡན་རི་ཁྲོད་ཟེར་དེ་རེད། དེ་ནས་བོད་ཟླ་10པའི་ཚེས་པ་24ཉིན་མོ་དེ་ང་ཚོ་སེ་ར་ཐེག་ཆེན་གླིང་ཕྱག་འདེབས་མཁན་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་དགོངས་རྫོགས་མཆོད་འབུལ་ལ་ཡང་ང་ཚོ་བཞི་མཆོད་ཟེར་གྱི་རེད་བ། 10པའི་24ལ་བཞི་མཆོད་བྱས། དེ་ནས་10པའི་25ཉིན་མོ་དེ་ཨ་ནི་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་ཆེན་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་མྱ་ངན་ལས་འདས་པའི་ད་དགོངས་རྫོགས་ཀྱི་མཆོད་འབུལ་ང་ཚོ་དགའ་ལྡན་ལྔ་མཆོད་བྱས། ད་དེ་ནས་བོད་ཟླ་11པའི་ནང་ལོགས་ལ་བོད་ཟླ་11པའི་ཚེས་པ་6ཉིན་མོ་དེ་ཡོངས་གྲགས་ང་ཚོ་བོད་ཀྱི་ད་བཅུ་ཕྲག་རིག་གནས་ཀྱི་ནང་ལོགས་ནས་གཙོ་བོ་ང་ཚོ་སྐར་རྩིས་ཀྱི་ལུགས་གཞི་བཞག་བྱས་པ་ཡིན་ན། བོད་ཟླ་11པའི་ཚེས་པ་6ཉིན་མོ་དེ་ངན་པ་དགུ་འཛོམས་བྱས། བོད་ཟླ་10པའི་ཚེས་པ་7ཉིན་མོ་དེ་བཟང་པོ་བཅུ་འཛོམས་བྱས། འོ་དེ་གཉིས་འཁེལ་གྱི་ཡོད་རེད། ད་དེ་ནས་བོད་ཟླ་12པའི་ནང་ལོགས་ལ་བོད་ཟླ་12པའི་ཚེས་པ་27ཉིན་མོ་དེ་སེ་ར་བྱེས་གྲྭ་ཚང་ལ་ཡོད་པའི་ང་ཚོ་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པ། དེ་མཇལ་ཁ་བཏང་ཡག་གི་སེ་ར་འབུམ་ཆེན་ཡོད་རེད། དེ་ནས་བོད་ཟླ་12པའི་ཚེས་པ་29འི་ཉིན་མོ་དེ་ཨ་ནི་ཡོངས་གྲགས་ང་ཚོ་རྩེ་རྣམ་རྒྱལ་གྲྭ་ཚང་ནས་ཨ་ནི་དགུ་གཏོར་གྱི་གར་འཆམ་དང་གཏོར་རྒྱག་རྒྱབ་ཡག་གི་ཨ་ནི་དུས་ཆེན་ལ་ཡང་ང་ཚོ་རྩེ་དགུ་གཏོར་ཆེན་མོ་ཟེར་དེ་རེད། དེའི་རྗེས་ལ་ད་ང་ཚོ་བོད་ཟླ་12པའི་གནམ་གང་ཉིན་མོ་དེ་སེ་ར་ཐེག་ཆེན་གླིང་གི་ད་གྲྭ་ཚང་གསུམ་གྱི་ཨ་ནི་མཁན་བླ་དགེ་འདུན་དང་བཅས་པ་དེ་ཚོས་ར་མོ་ཆེ་ལ་ཡང་གསོ་སྦྱོང་དང་ཨ་ནི་སྨོན་ལམ་ཧ་ཅང་གི་རྒྱ་ཆེན་པོ་ཚོགས་ཡག་གི་ལམ་སྲོལ་ཅིག་ཡོད་རེད། དེ་ལ་ཡང་ར་ཆེ་སྨོན་ལམ་ཟེར་གྱི་ཡོད་རེད། ར་མོ་ཆེ་སྨོན་ལམ། དེ་མ་ཡིན་པའི་ད་ང་ཚོ་ཀརྨ་རིགས་བཞི་རེད། དེ་ནང་བཞིན་གྱི་གཟིམ་ཆུང་ཆབ་ཞུ། ཨ་ནི་དྲུང་སྤྱི་དབྱར་སྐྱིད། བཀའ་ཤག་གི་ཐོག་དྲོ། ལྷ་སའི་ཉེ་འཁོར་གྱི་འོང་སྐོར་ལ་སོགས་པ་དེ་འདྲས་ཀྱི་ད་དུས་ཆེན་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་བོད་ལ་དུས་འགྱུར་བྱུང་བ་དང་ཆབས་ཅིག་ཏུ་ད་ཅི་གོང་ལ་ཞུས་པའི་ཨ་ནི་དུས་ཆེན་ཁག་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་འགྱུར་བ་ཆེན་པོ་བྱུང་ནས་ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་གོང་ལ་ཞུས་པའི་དུས་ཆེན་ཁག་གི་ནང་ནས་ཕྱེད་ཀ་ཙམ་ཅིག་མ་གཏོགས་ད་གཏོང་སྲོལ་མེད་པ་བྱས་དེ་གས་སྲུང་བརྩི་བྱེད་ཡག་གི་ལམ་སྲོལ་འདྲ་པོ་དེ་ད་དུས་ཆད་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། ད་དེ་ཚོའི་ནང་ལོགས་ནས་གཙོ་བོ་ང་ཚོ་བོད་ཟླ་7པའི་ནང་ལོགས་ལ་དབྱར་གསོལ་གྱི་དུས་སྟོན། ད་འབྲས་སྤུངས་ཞོ་སྟོན་སྐབས་ལ་དེ་ནང་བཞིན་གྱི་ནོར་བུ་གླིང་ག་རྫོང་རྒྱབ་ཀླུ་ཁང་ལ་སོགས་པ་དེ་ཚོ་ལ་ཡང་ལྷ་མོ་འཁྲབ་ཡས་རེད། དེ་ནང་བཞིན་གྱི་ད་དེ་ཚོ་ང་ཚོ་དེ་ཚོའི་སྐབས་ལ་རྒྱལ་ཁབ་ཕྱི་ནང་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། གནས་མཇལ་བ་ཡིན་ན་རེད། ཡང་ན་ཚོང་རྒྱབ་མཁན་དང་རིག་གནས་ཀྱི་སློབ་གསོའི་ལས་ཀ་གཉེར་མཁན་ལ་སོགས་པ་མི་གྲངས་ད་ཁྲི་འབུམ་མང་པོ་ཨ་ནི་ལྷ་ས་ལ་ཡང་འབྱོར་བྱས་དེ་ཚོ་ལ་ཡང་སྤྲོ་སྐྱིད་མཉམ་གཏོང་བྱས་ལ་སོགས་པ་དེ་འདྲས་ཡོད་རེད། ད་དེ་ཚོའི་ནང་ནས་གཅིག་དེ་ང་ཚོ་ད་དེང་སང་སྲུང་བརྩི་བྱེད་བཞིན་པ་གཙོ་བོ་དེ་ལོ་གསར་རེད། ས་ག་ཟླ་བ་རེད། དྲུག་པ་ཚེས་4རེད། ཞོ་སྟོན་རེད། དེ་ནས་དཔལ་རི་རི་རབ་ལ་སོགས་པ་ད་གཙོ་བོ་དེ་ཚོ་གཏོང་སྲོལ་དེ་ད་ལྟ་མ་ཉམས་པ་བྱས་ཡོད་པ་འདི་ཆགས་བསྡད་ཡོད་རེད། འོ་ད་གཙོ་བོ་དེ་རིང་ད་ལྟ་ངོ་སྤྲོད་ཞུ་ཡས་འདི་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་ལྷ་སའི་ནང་ལོགས་ལ་ཨ་ནི་ང་ཚོ་ཆོས་ཕྱོགས་ཀྱི་དུས་སྟོན། ཆབ་སྲིད་ཀྱི་དུས་སྟོན། དེ་ནང་བཞིན་གྱི་དམངས་སྲོལ་གྱི་དུས་སྟོན་བྱས་བྱས་ག་ད་དུས་ཆེན་ཁག་ག་འདྲ་ག་འདྲ་བཏང་གི་ཡོད་མེད། འོ་ད་དེ་ཚོའི་སྐོར་དེ་ངོ་སྤྲོད་ཞུ་ཡས་དེ་དེ་ཡན་ཆད་འདི་ཞུས་ཟིན་པ་བྱས། ད་དེ་ནས་ངོ་སྤྲོད་ཞུ་ཡག་གི་ལེའུ་གཉིས་པ་འདི། ནང་གསེས་སྡེ་ཚན་གཉིས་པ་འདི་རྩ་བའི་ས་བཅད་57པ་འདི་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་བཞུགས་མཁན་ཟེར་ནས་མི་འདུག་ཡང་ན་ལྷ་ས་བ་ཚོས་ཆས་གོས་ག་འདྲ་ཞིག་གོན་གྱི་རེད། རྒྱན་ཆ་ག་འདྲ་ཞིག་བཏགས་ཀྱི་རེད། འོ་ད་འདིའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན། སྤྱི་ཡོངས་ང་ཚོ་ལྷ་སའི་ད་ལྟ་གྲོང་ཁྱེར་ཁུལ་ལ་ཡོད་པའི་ད་སྐྱེས་པ་ཕལ་ཆེར་གྱི་སྔས་མ་ད་59འི་གོང་ལ་ཡིན་པ་ཡིན་ན། ད་དེང་སང་དཔེ་འགྱུར་ལྡོག་ཕྱིན་ཚར་བ་རེད། ད་59འི་གོང་གི་ང་ཚོ་བོད་ཀྱི་ལམ་སྲོལ་བཤད་བྱས་པ་ཡིན་ན། ལྷ་སའི་སྐྱེས་པ་ཚོས་དབུ་སྐྲ་ལྕང་ལོ་གཅིག་ལྷས་པའི་ང་ཚོ་རྩེ་དེ་ལ་ཡ་སི་ཤན་གྱི་སྐྲ་གཞུག་དམར་པོ། ཨ་ནི་རྩ་བ་ལྷས་མ་གཅིག་བྱས། ཨ་ནི་དེའི་རྩེ་མོ་ལ་ཡ་ང་ཚོ་ངོས་གཅིག་ལ་ད་ལྟ་ལྟུང་ཆབ་ཚོམ་བུ་གཅིག་བྱས། ངོས་གཅིག་ལ་ད་ལྟ་ལྟུང་ཆབ་ཚོམ་བུ་གཉིས་ཡོད་པ་ལ་སོགས་པ། འོ་ད་རྩ་བ་མདོར་བསྡུས་པ་ཡིན་ན། རྒྱ་ནག་ལྕགས་རི་ལ་སོགས་པ་དེ་འདྲས་ཀྱི་ཆིངས་བརྒྱབ་པ་ཅིག་བཏགས་ཡོད་རེད། དེའི་ལྕང་ལོ་དེ་ང་ཚོ་ག་ཚོད་རེད། སྒལ་པའི་རྒྱབ་ལ་མར་གློད་བཞག་པ་ཅིག་བྱས། དེ་ནས་ང་ཚོ་ཨ་མཆོག་གཡས་གཡོན་གཉིས་ནང་ནས་རྣ་བ་གཡས་ལ་ཡ་ཨ་ནི་གཡུ་ཆུང་ཆུང་ཅིག་དང་། རྣ་བ་གཡོན་ལ་ཡ་གསེར་གྱི་ཨ་ལོང་ཨ་ནི་གཡུ་ཡི་ཕྲ་རྒྱས་པ་དེ་འདྲའི་བཏགས་ཡོད་པ། དེ་མ་ཡིན་པའི་ཨ་ནི་སོ་སོའི་དཔལ་འབྱོར་ལོངས་སྤྱོད་ཟེར་ནས་མི་འདུག་ཡང་ན་རང་འཁོས་ལ་གཞིགས་པའི་ཨ་ནི་གོས་ཆེན་དང་ཐེར་མ་དང་རས་དང་སྣམ་བུ་ལ་སོགས་པ་དེ་འདྲས་ཀྱི་དོར་མ་དང་། ཨ་ནི་ཕྱུ་པའི་ད་ལྟ་དགའ་བཅུ་པུས་མོ་མ་མཐོང་ཙམ་ཅིག་བར་ལ་ཡ་དོག་བྱས། ཨ་ནི་རྐུབ་ལ་རྒྱབ་ལ་ཡ་ཨ་ནི་རྐུབ་སུལ་ང་ཚོ་སུལ་བཞི་བསྒྲིགས་ཡས། ཨ་ནི་རྐུབ་སུལ་མང་པོ་བསྒྲིགས་པ་ཡིན་ན་སྔས་མ་ཡིན་པ་ཡིན་ན་ཀྲོག་ཀྲོག་བྱས་པ་དེ་འདྲ་ལ་ཡ་བརྩི་གི་ཡོད་རེད། འོ་དེ་འདྲ་བྱས་བྱས་ཨ་ནི་ལྷམ་ལ་ཆ་བཞག་པ་ཡིན་ན། ལྷམ་ད་ལྟ་སྤུ་མའི་ཤོད་རྩེ་རེད། དེ་ནས་ཀོ་བའི་ཤོད་རྩེ་འཇུར་རྟ་ཨ་ནི་ཟོམ་པ་ལ་སོགས་པ་གྱོན་ཡ་རེད། དེ་ནས་བྱས་པ་ད་སྔས་མ་ང་ཚོ་བར་ལམ་ཅིག་ནས་ཨ་ནི་ལྷ་སའི་གུང་ཐང་ལ་ཡོད་པའི་གཞོན་ནུ་ཕལ་ཆེར་གྱི་ལོ་གསར་དང་ཨ་ནི་དུས་ཆེན་མ་གཏོགས་པའི་དུས་རྒྱུན་ང་ཚོ་སྐྲ་དེ་ཚོ་ཆ་བཞག་པ་ནས་ཀོང་སྐྲ་བྱས་བྱས་ལྕང་ལོ་གཉིས་ལྷས་པའི་ཨ་ནི་སྐྲ་གཞུག་སི་ཤན་ལྷུག་མ་མ། དཀྱིལ་ལ་ཨ་ནི་མདུད་པ་བརྒྱབ་བྱས་སྒར་ནས་ད་ལྟ་ལྕང་ལོ་མགོ་ལ་ཡ་དཀྲིས་ཡ་ལ་སོགས་པ་དེ་འདྲའི་ལམ་སྲོལ་ཅིག་འགྱུར་བ་དེ་ཕྱིན་ཡོད་རེད། སྔས་མ་ཡིན་པ་ཡིན་ན་ང་ཚོ་སྐྱེས་པ་ཚོས་འོག་འཇུག་དཀར་པོ་ཁོ་ན་མ་གཏོགས་གཞན་དག་གོན་གྱི་ཡོད་མ་རེད། ད་ཕྱིས་སུ་ང་ཚོ་འོག་འཇུག་ཆ་བཞག་པ་ཡིན་ན་ཚོས་ཚོ་ཨ་ནི་མཇུག་ཁྲ་ཁྲ་ཡིན་པ་ཨ་ནི་སྔོ་དཀར་ལ་སོགས་པ་དེ་འདྲའི་གྱོན་ཡ་དེའི་རིམ་པ་བྱས་ནས་མར་འགྱུར་བ་ཕྱིན་ནས་དར་སྲོལ་བྱུང་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་མཚན་སྙན་གྲགས་ལ་སོགས་པ་མིང་གྲགས་ཏོག་ཙམ་ཡོད་པའི་ང་ཚོ་རྒན་གྲས་ཚོས་ཨ་ནི་སྐྲ་ཆ་བཞག་པ་ཡིན་ན་ལྕང་ལོ་གཅིག་རྐྱང་བྱས་པ་དང་། ཡང་ཕྱུ་པར་ཆ་བཞག་པ་ཡིན་ན་ཨ་ནི་ཕྱུ་པ་སྐེ་སུལ་ད་ལྟ་གཉིས་ཡོད་པ་དེ་འདྲས་སྐེ་རགས་དམར་པོ། སྐེ་རགས་དེ་སྐེ་རགས་དམར་པོ་ཁོ་ན་མ་གཏོགས་བཅིངས་ཀྱི་ཡོད་མ་རེད་སྔས་མ་ཡིན་ན། ད་དེ་ནས་གོན་ནས་དེ་མར་འཇོལ་འཇོལ་བྱས་ལ་སོགས་པ་གོན་སྟངས་དེ་རེད། དེ་ནས་ལྷམ་ཕལ་ཆེར་དེ་སྤོ་ཤོད་དང་ཟོམ་པ་གྱོན་ཡ་རེད། དེ་ནས་རྣ་བ་གཡོན་པ་ལ་ཡང་ང་ཚོ་སོག་སྤྱིལ་བཏགས་ཡོད་རེད། ད་དེ་མ་ཡིན་པའི་ང་ཚོ་གསེར་སྲུང་མཁན་གྱི་ང་ཚོ་སྔགས་པ་ལ་སོགས་པ་དུས་ཁོང་རྣམ་པ་ཚོའི་དུག་ལོག་གྱོན་སྟངས་དེ་མང་ཆེ་དེ་གཅིག་པ་རེད། ཡིན་པ་ཡིན་ནའི་རྣ་བ་གཉིས་ལ་ཡང་ད་ལྟ་ཨ་ལོང་གཡུ་འདྲ་ཡོད་པ་དེ་འདྲས་རེ་རེ་འདོགས་སྲོལ་ཡོད་པ་གཅིག་ཆགས་ཀྱི་ཡོད་རེད། ད་གུ་རི་ཡིན་པ་ཡིན་ན་ནི་འོག་འཇུག་གོ་ལྔ་དེ། ཨ་ནི་རྩེ་རྣོ་པོ་ཅན་ད་ལྟ་ལི་ཧང་དང་ཨ་ནི་སེར་པོ་དང་ཕྱུ་པ་དམར་པོ་ཡིན་ནའི་རེད། ཡང་ན་རྒྱ་སྨུག་དང་ལྷམ་དེ་ཚོ་ཏོག་ཙམ་སྨུག་ཤས་ཆེ་བ་རེ་ཅིག་གོན་ཡག་གི་ལམ་སྲོལ་དེ་ཡོད་རེད། ད་ཕྱུ་པའི་སྣེར་ཆ་བཞག་པ་ཡིན་ནའི་ཨ་ནི་ལྷམ་སྒྲོ་མ་མཐོང་ཙམ་ལ་མར་ག་ཚོད་རེད། མ་མཐོང་ཙམ་ལ་ཡར་འདོགས་ཡག་དེ་ནང་བཞིན་གྱི་ཞྭ་མོའི་ཚོས་གཞི་ཆ་བཞག་པ་ཡིན་ནའི་སྲིན་སྨུག་ལ་སོགས་པ་མ་གཏོགས་ཡང་ཞྭ་མོ་དང་གོས་ལ་སོགས་པ་ནག་པོ་དང་ཨ་ནི་དཀར་པོ་དཀར་རྐྱང་མ་གྱོན་པ་ལ་སོགས་པ་དེ་འདྲའི་གི་ལུགས་སྲོལ་ཡོད་རེད། ད་སྤྱིར་ཆ་བཞག་པ་ཡིན་ན་ང་ཚོ་སྐྱེས་པ་བུ་མང་ཆེ་གིས་དབྱར་ཁའི་དུས་ཚོད་ལ་ཨ་ནི་ཕྱིང་ཞྭ་དང་དགུན་ཁའི་དུས་ཚོད་ལ་ཡང་ཞྭ་མོ་པགས་ཞྭ་གོན་ཡ། དེ་ཡང་ང་ཚོ་རྒན་རབས་མི་རྒན་པ་ཚོས་ཆ་བཞག་པ་ཡིན་ན་ཨ་ནི་ཞྭ་མོ་ཏོག་ཙམ་སྤང་། ཅུང་ཏོག་ཙམ་མཐོ་བ་ཨ་ནི་སྣེ་དེ་མདུན་རྒྱབ་གཉིས་ལ་མར་གཡས་གཡོན་གཉིས་ལ་ཡང་ཨ་ནི་མར་ག་ཚོད་ལ་ཆེ་ཆུང་ཡོད་པ་དེ་འདྲའི་བློས་བྱས་ཞྭ་མོ་དེ་འདྲ་གོན་དགོས་རེད། ད་ཞྭ་མོ་ཆ་བཞག་པ་ཡིན་ན་ཨ་ནི་དགུན་ཁའི་དུས་ཚོད་ཞྭ་མོའི་རྩེ་ལ་ཡང་ཨ་ནི་པགས་པ་རེད། དབྱར་ཁའི་དུས་ཚོད་ལ་ཡང་གྲུ་རྩི་ལ་སོགས་པ་དེ་འདྲས་བཏང་ནས་ཨ་ནི་རྒྱ་སེ་སྐེ་ཆིངས་ལ་སོགས་པ་མེད་པའི་ད་ལྟ་གོས་ཆེན་ནག་པོ་ཨ་ནི་འཇམ་སེང་གི་རྒྱབ་ཤ་ཅན་དེ་འདྲས་ཨ་ནི་བྱུ་རུ་ཆུང་ཆུང་མང་པོ་གི་དྲུག་ཆིངས་བཟོས་པ་ལ་སོགས་པ་དེ་འདྲས་ཀྱི་ཏོག་ཡོད་པའི་ཞྭ་མོ་དེ་འདྲའི་གོན་ཡག་གི་ལུགས་སྲོལ་ཡོད་རེད། ད་ལོ་ན་གཞོན་པ་ན་གཞོན་ཚོས་ཨ་ནི་ཕྱིང་པའི་པགས་ཞྭ་ད་ལྟ་རྒྱ་སེ་སྐེ་ཆིངས་རེད། དེ་ནང་བཞིན་གྱི་གསེར་སྐུད་ཀྱི་ད་ལྟ་པད་འཁྱོག་ཡོད་པའི་ཨ་ནི་ཞྭ་སྣེ་ཆེ་བ་གཅིག་གི་མདུན་ལ་ཡར་བསྟན་ནས་ཨ་ནི་ཞྭ་སྣེ་ལྷག་མ་དེ་གའི་ནང་ལོགས་ལ་སྟབས་བདེ་བརྒྱབ་ནས་གོན་ཡ་དེ་ལུགས་སྲོལ་ཡོད་རེད། ད་རྒན་གཞོན་ག་རེ་ཡིན་པ་ཡིན་ན་མདོར་བསྡུས་པ་ཡིན་ན་གཙོ་བོ་སོ་སོའི་དཔལ་འབྱོར་གྱི་འཁོས་ཀ་ལ་བརྟེན་ནས་ཨ་ནི་མཐེ་བོང་གཡོན་པ་ལ་ཡང་ང་ཚོ་མཛུབ་དང་བ་སོའི་ཤ་ཀྲད་གོན་ཡ་རེད། དེ་ནང་བཞིན་གྱི་སྲིན་མཛུབ་གཡོན་པ་ལ་ཡང་ང་ཚོ་གསེར་གྱི་ཚིགས་ཁེབས་དང་ཨ་ནི་མཛུབ་དཀྲིས་གོན་ཡ་ལ་སོགས་པ། དེ་ནང་བཞིན་གྱི་ཨ་ནི་ཐ་མག་གང་ཟག་དེ་འགའི་གི་ཡང་མཛུབ་ཀྱི་གཅུས་རྩེ་དང་ཨ་ནི་གང་པོ་གི་ང་ཚོ་དངུལ་གྱི་བྱེད་ཡ་རེད། དེ་ནང་བཞིན་གྱི་ཨ་ནི་སྐྱ་སེར་སྣ་ཐག་འཐེན་མཁན་ཡིན་པ་ཡིན་ན་སྣ་རུ་ལ་ཡང་མཛུབ་དང་ད་ལྟ་མ་ནུ་ཧོ་དེ་ནང་བཞིན་གྱི་ཧྲུའུ་ཅིན་ལ་སོགས་པ་དེ་འདྲའི་བྱེད་ཡ་གི་ལུགས་སྲོལ་ཡོད་པ། ད་དེ་ནས་ལྷ་སའི་ང་ཚོ་བུད་མེད་ཚོས་སི་ཤན་ཚོས་ཚོགས་ཀྱི་ཨ་ནི་སྐྲ་ཤུགས་ག་རེ་ཡ་རེད། སྐྲ་ཤུགས་དེ་ང་ཚོ་ལྕང་ལོ་གཉིས་བརྒྱབ་བྱས་ལྕང་ལོ་གཉིས་པོ་དེ་མར་རྒྱབ་ལོགས་མར་གློད་ཡ། དེ་ནང་བཞིན་གྱི་ཨ་ནི་འབུ་རས་དང་རས་སོགས་ཀྱི་སྨད་གཡོགས་ཡིན་ནའི་རེད། གྲུ་ཙི་ལ་སོགས་པ་དེ་འདྲས་ཀྱི་འོག་འཇུག་རེད། དེ་ནང་བཞིན་གྱི་དབྱར་ཁ་ཨ་ནི་ཕྱུ་པ་ཕོ་མེད་དང་དགུན་ཁ་ཡང་ཕྱུ་པ་ཕོ་ཡོད་གོན་ཡག་གི་ལུགས་སྲོལ་འདི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེང་སང་ང་ཚོ་བཙན་བྱོལ་ཆ་བཞག་པ་ན་ཕྱུ་པ་ཕོ་ཡོད་མ་གཏོགས་ཕོ་མེད་གོན་སྲོལ་ཧ་ལམ་མེད་པའི་བཟོ་ཆགས་བསྡད་ཡོད་རེད། ད་འདི་སྐྱོ་བ་ཅིག་རེད་བ། ད་འོག་འཇུག་གི་སྟེང་ལ་ཡང་ང་ཚོ་ཕོ་ཁེབས་བྱས་བྱས་ཨ་ནི་རྒྱ་སེ་ཡིན་ནའི་རེད། ཡང་ན་གོས་ཆེན་ཚོན་ཁྲ་གྲུ་བཞི་ཅིག་གི་ཨ་ནི་གཤམ་གྱི་མར་ཆ་དེ་ལ་ཡང་གོས་ཆེན་ཟེར་ནས་མི་འདུག་ཡང་ན་རས་ཀྱི་མཐུད་ཡིན། དེ་འདྲས་བརྒྱབ་བྱས་བྲང་ལ་ཡང་བཅིང་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། དེ་ནས་ཕྱུ་པའི་མར་གྱི་གཤམ་གྱི་ཆ་ལ་མར་ལྷམ་གྱི་མགོ་ལ་མ་སླེབས་ཙམ་ལ་མར་འཇུ་འཇུ་བྱས་རྒྱབ་ལ་མར་ཨ་ནི་སྐེ་ཟུར་གཉིས་བཏོན་པའི་སྐེ་རགས་བཅིངས་པའི་ཁ་དེ་ཚོ་ཡང་ང་ཚོ་གྲུ་ཙི་སྐེ་རགས་ཀྱི་ཨ་ནི་ལྟེབ་རྩེག་བརྒྱབ་དཀྲིས། ཨ་ནི་བུ་མོ་ཚོས་པང་གདན་ཁྲ་ཁྲ་བཅིང་ཡ་རེད། དེ་ནས་ལྷམ་ཟུམ་པ་གོན་ཡ་རེད། དེ་ནང་བཞིན་གྱི་ང་ཚོ་སྐྱེས་པའི་ཕོ་ཟོམ་དང་བུད་མེད་ཀྱི་གྱོན་པ་དེ་ལ་ལྷམ་དེ་ལ་ཡ་ཟུམ་པ་དེ་ལ་བཟོ་ལྟ་ཨ་ནི་ཕར་ཕྱིན་ལ་སོགས་པ་དེ་འདྲའི་གི་ཁྱད་པར་ཡོད་རེད། མོ་ཟོམ་ལ་བུ་མོའི་གི་ཟུམ་པ་ཡིན་པ་ཡིན་ནའི་གང་ལྟར་དེའི་བཟོ་ལྟ་དང་ཨ་ནི་ཕར་ཕྱིན་ལ་སོགས་པ་དེ་འདྲའི་གི་ཐོག་ནས་དབྱེ་བ་ཡོད་པ་བྱས། ད་དེ་ནས་ང་ཚོ་ཨམ་ཅོག་ལ་དེ་སྔ་ཡིན་པ་ཡིན་ན་གཡུ་ཆུང་ཆུང་རེ་རེ་བཏགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཕྱིས་སུ། ཨ་ནི་ཁྲ་སྣ་ཚོགས་རེད། དེ་ནང་བཞིན་གྱི་གསེར་གྱི་རྣ་རྒྱན་ལ་སོགས་པ་འདོགས་སྲོལ་ཡོད་པ། ཨ་ནི་ལོ་རབས་30་པའི་འགོ་ཙམ་དེ་འདྲའི་ཅིག་ནས་ང་ཚོ་ཡང་བུད་མེད་ཚོའི་ལག་པ་གཡས་པ་ལ་ཡང་དུང་དཀར་དེ་ལ་ཡང་ང་ཚོ་དུང་དཀར་ནང་ལ་དུང་དཀར་གཡས་ཐུང་ཟེར་གྱི་རེད། འོ་དེ་འདྲས་ཀྱི་གྱོན་སྲོལ་འདི་ད་ཕྱིས་སུ་གྱོན་སྲོལ་མེད་པ་འདྲ་ཆགས་པ་རེད། ད་གཙང་གི་ཁུལ་ཡིན་པ་ཡིན་ན་དེ་གྱོན་སྲོལ་ཤུགས་ཆེན་པོ་ཡོད་རེད། ནང་གི་ཨ་མ་དང་དེ་འདྲའི་མནའ་མ་ཡིན་པ་ཡིན་ན། ད་རྒྱུན་དུ་ལྷ་སའི་ཁུལ་ལ་ཡིན་པ་ཡིན་ན་རྣ་རྒྱན་རེད། དེ་ནས་སྐེ་ཧྲུག་རེད། ལག་པ་ལ་ལག་གདུབ་རེད། དེ་ནས་སོར་མོ་ལ་སོར་གདུབ་ལ་སོགས་པ་དེ་འདྲས་གྱོན་ཡ་ལ་ཧ་ཅང་གི་དགའ་པོ་བྱེད་ཡ་གི་ལུགས་སྲོལ་ཅིག་རེད་བ། སྤྱི་ཡོངས་ང་ཚོ་བོད་པ་དེ་ལྷ་སའི་ཁུལ་ཙམ་མ་ཟད་ཆོལ་ཁ་གསུམ་མང་ཆེ་གིས་ང་ཚོ་ག་ཚོད་རེད། ད་རྒྱན་ཆའི་རིགས་ལ་ཡ་དགའ་པོ་བྱེད་མཁན་མི་རིགས་རབ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་གཟབ་མཆོར་སྤྲས་པའི་སྐབས་ལ་ཆ་བཞག་པ་ཡིན་ན་ད་གཡུ་བྱུར་གྱི་སྤ་ཕྲུག་ཡིན་ན་རེད། སྐྲ་ལ་ཡང་ལན་ཚྭ། དེ་ནས་གསེར་གྱི་ཨ་ལོང་ད་ལྟ་གཡུ་སྒྲ་ཅན་རེད། དེ་ནང་བཞིན་གྱི་སྐེ་རྒྱན་ལ་ཡང་ཨ་ནི་གསེར་གྱི་གའུ་ད་ལྟ་ང་ཚོ་ཕྲ་ལྡན། ཨ་ནི་གསེར་བྱུ་རུ་མུ་ཏིག་གི་ད་ལྟ་བཀའ་ཆས་ནང་ལོགས་ལ་ཨ་ནི་ཁྱིག་དང་དེ་འདྲ་ཡོད་པ། ཨ་ནི་བྲང་གི་སྟེང་ལ་ཆ་བཞག་པ་ནས་གཡས་ལ་ཡང་མུ་ཏིག་དང་མཛུབ། ཨ་ནི་གཟི་ཕྲུག་ལ་སོགས་པ་དེ་འདྲས་ཀྱི་ཁྲུལ་ཁྲུལ་རེད། དེ་ནང་བཞིན་གྱི་ད་ལྟ་ལན་ཚྭ་ལན་བུ་གཉིས་ཨ་ནི་སྐྲ་ཤུགས་ཀྱི་སྒྱེད་ཁུག་ལས་མར་གྲོལ་ཙམ་མར་སླེབས་པ་དེ་འདྲས་ཀྱི་ཨ་ནི་སྐེད་པའི་མཚམས་ལ་མར་བཀྲ་ཤིས་བྱས་བྱས་མུ་ཏིག་གི་ད་ལྟ་ཆུན་པོ་ཨ་ནི་གཡུ་བྱུར་གྱིས་བརྒྱན་པ་བཏགས་ཡག་གི་ལུགས་སྲོལ་ཡོད་པ། འདི་འདྲ་ཆགས་བསྡད་ཡོད་རེད། ད་མདོར་བསྡུས་པ་ཡིན་ན་གོང་ལ་ཞུས་པའི་ཨ་ནི་ལྷ་སའི་ཁུལ་གྱི་ང་ཚོ་བུད་མེད་ཀྱི་རྒྱན་གོས་འདི་གྲོང་མི་སྤྱི་བཏང་གི་རྒྱན་ཆ་དང་དུག་ལོག་ག་འདྲ་གོན་གྱི་ཡོད་མེད་རེད་མ་གཏོགས་ཡང་མི་དྲག་ཚོའི་ཨ་ནི་ལྕམ་གྱི་རྒྱན་གོས་རྒྱས་སྤྲོས་མ་རེད། དེ་ཚོ་ཡང་རྒྱན་གོས་རྒྱས་སྤྲོས་དེ་ཚོ་དེ་ལས་ཆེ་བ་ཡོད་རེད། ད་མི་དྲག་ཚོའི་འོ་ན་ལྕམ་གྱི་རྒྱན་གོས་གཟབ་མཆོར་གཟབ་སྤྲོས་ག་འདྲས་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་རགས་ཙམ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་རྒྱ་སེ་ཡིན་ནའི་རེད། ཡང་ན་རྒྱ་འདྲ་ཡིན་ནའི་རེད། དེ་འདྲས་ཀྱི་ཕྱུ་པ་ཕོ་ཡོད། ང་ཚོ་ད་དབྱར་ཁ་དང་དགུན་ཁའི་ཁྱད་པར་མེད་པ་ལ་ཡང་དེ་ཕྱུ་པ་ཕོ་ཡོད་རེད། ད་དེ་ང་ཚོ་མང་ཚོགས་ཚོ་ཡིན་པ་ནི་དབྱར་ཁ་ཕོ་མེད་དང་དགུན་ཁ་ཕོ་ཡོད་རེད་པ། ད་མི་དྲག་ཚོའི་ལྕམ་ལ་ཡིན་པ་ནི་དབྱར་དགུན་ཁྱད་མེད་ཀྱི་ཕོ་ཡོད་བྱས། དེ་ནས་རྒྱ་འདྲ་དང་སྐྱེམས་སྐྱིད་ཀྱི་སྟེང་ཚད་བྱས། དེ་ནང་བཞིན་གྱི་པང་གདན་གྱི་འཛར་པང་གདན་ལས་འཛར་མ་ཡོད་པ། དེ་ནས་ལྷམ་ལ་ཆ་བཞག་པ་ནས་ཟླ་གསུམ། ཨ་ནི་སྐེ་རྒྱན་གའུ་ལ་སོགས་པ་དེ་ཚོ་མང་ཆེ་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་མཛུབ་ཀྱི་ཨ་ནི་སྐེ་ལ་ཡང་སྐེ་ཕྲེང་མུ་ཏིག་གི་ད་ལྟ་ཡ་ཐེན་ཅན་དེ་འདྲ་རེད། དེ་ནང་བཞིན་གྱི་ལན་ཚྭ་དང་ཨ་ནི་ཨ་སྒོར་ལ་སོགས་པ་དེ་ཚོ་གཅིག་མཚུངས་སུ་ང་ཚོ་མུ་ཏིག་གི་སྤ་ཕྲུག་སྟེང་ལ་ཡང་ཨ་ནི་གཡུ་ཡི་ཐག་པ་བྱས་བྱས་གང་ལྟར་མུ་ཏིག་གི་དྲ་བ། ཨ་ནི་སྐེ་རྒྱབ་ལ་ཡང་ད་ལྟ་སྐྲ་དཀྱིལ་ལ་ནོར་བུ་དགའ་འཁྱིལ་བྱས་བྱས་གསེར་གྱི་ཚོམས་ལ་ཨ་ནི་གཡས་གཡོན་ལ་ཡང་ང་ཚོ་མུ་ཏིག་གི་དྲ་བ་དེ་འདྲའི་བཟོ་གི་ཡོད་རེད། ད་མདུན་གྱི་མདུན་ཆས་འདི་ལ་ཡང་ཨ་ནི་སྡིག་ར་ང་ཚོ་ལོ་ཕྲེང་ལ་སོགས་པ་རིན་ཆེན་གྱི་རིགས་ཀྱི་ད་སྣ་ཁ་མང་པོའི་རྒྱན་ཆ་བཏགས་སྲོལ་ཡོད་པ། ཨ་ནི་སྒལ་པའི་རྒྱབ་ལ་ཆ་བཞག་པ་ཡིན་ན་ང་ཚོ་གོས་གཟན་རིན་ཆེན་སྣ་ལྔ་བྱས་བྱས་ཨ་ནི་གོས་འཇའ་སྒྲིག་གི་གཟན་གྱོན་ཡག་གི་ལུགས་སྲོལ། དེ་ནས་སྟེང་ཚད་མར་གོན་པ་ཡིན་ན་ང་ཚོ་སྤ་ཕྲུག་གི་སྟེང་ཚད་གཡུ་ཡི་ཐག་པ་ཡོད་པ། དེ་ནས་སྐྲ་དཀྱིལ་ལ་ཡང་ནོར་བུ་དགའ་འཁྱིལ་ཡོད་པ། ཨ་ནི་ཟབ་རྒྱན་ལ་ཡང་རིན་ཆེན་སྣ་ལྔ་རེད། དེ་ནས་མདུན་ཆས་ལ་ཡང་སྡིག་ར་ལོ་ཕྲེང་རེད། དེ་ནས་ལྷམ་ལ་ཡང་ཟླ་གསུམ་དང་ཨ་ནི་པང་གདན་འཛར་པང་ལ་སོགས་པ། འོ་དེ་ཚོ་མ་དགོས་པ་བྱས། ཨ་ནི་སྐྲ་ཆིངས་དང་པང་གདན་ཁྲ་ཁྲ་དང་ཨ་ནི་ད་ལྟ་ལྷམ་ཟུམ་པ་ལ་སོགས་པ་བུད་མེད་སྤྱི་མཚུངས་རེད། དེ་ནང་བཞིན་གྱི་གཞན་དག་ཡང་ང་ཚོ་རྒྱན་གོས་དེ་ལས་རྒྱས་པ་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་སྐབས་དེ་ལ་ཡང་ད་ཞིབ་ཕྲ་ཞུ་གི་བསྡད་པ་ཡིན་ན་དུས་ཚོད་འགོར་ར་རུ་ཅིག་མ་གཏོགས་དམིགས་བསལ་གྱི་དགོས་པ་ཆེ་རུ་ཅིག་གང་ཡོད་ས་མ་རེད། འོ་ད་དེ་འདྲའི་ཅིག་རེད། ད་དེ་ནས་སྔོན་མ་ང་ཚོ་སྐྱེས་པ་བུད་མེད་ག་རེ་ཡིན་པ་ཡིན་ནའི་སོ་སོའི་ལུས་ཀྱི་སྨད་ལ་ཡ་ཨ་ནི་གོས་བྱས་བྱས། དར་དང་གོས་དང་ད་སྣམ་བུ་དང་ཐེར་མ་ག་རེ་ཡིན་པ་ཡིན་ནའི་ནག་པོ་གཅིག་ལ་ཡ་ཨ་ནི་སུལ་མང་པོ་ཡོད་པ། དེའི་ནང་ལ་ད་སྐྱེས་པ་དང་བུད་མེད་གཉིས་ནང་ལ་སྐྱེས་པས་ཡིན་པ་ཡིན་ན་རྫབ་ཐུང་ལ་ཡང་བུད་མེད་རྫབ་ཐུང་བྱས། ད་བུད་མེད་ཚོས་དེ་ལ་ཡང་རྫབ་རིང་པོ་ཅིག་ཡོད་པ་དེ་འདྲའི་ཅིག་གོན་གྱི་ཡོད་རེད། ཨ་ནི་སྟོད་ལ་ཡང་ཕུ་སྟོད་བྱས་ནས། དར་གོས་ཡིན་ནའི་རེད། ཡང་ན་སྣམ་བུ་ལ་སོགས་པ་དེ་འདྲས་ཀྱི་ཚོས་ཚོགས་བསྒྲིགས་པའི་ཨ་ནི་ང་ཚོ་སྟོད་གོས་ཕུ་ཐུང་ཆེ་བ་གཅིག་གི་ནང་ལོགས་ལ་ནང་གྱོན་གྱི་འོག་ལ་ཡང་ཨ་ནི་ག་ས་རེད། ང་ཚོ་འོག་འཇུག་ལ་སོགས་པ་ཨ་ནི་གོང་མ་རེད། དེ་ནང་བཞིན་གྱི་ཕུ་ཐུང་གི་སྣེ་མོ་དེ་ལ་ཡང་ཡང་ཚོས་སྣ་ཁ་ལྔ་ཡོད་པ། དེ་ནང་བཞིན་གྱི་ལྷམ་དེ་ཚོ་ཡིན་པས་ནི་ལྷམ་རྡོག་གཅིག་མ་བྱས་བྱས་ག་ན་རྩེ་ཉུང་ཉུང་། ཨ་ནི་གོ་ལྷམ་དང་སྣམ་བུ་དང་། འོ་དེ་འདྲས་ཀྱི་དམར་ལྗང་གི་ང་ཚོ་བོད་ཆས་ཡུན་རིང་གྱོན་པའི་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། ད་བུད་མེད་ཡིན་པ་ཡིན་ན་ང་ཚོ་པང་གདན་ལ་ཆ་བཞག་པ་ཡིན་ན་པང་གདན་སྣེ་ཚང་ཅན་བཅིང་གི་ཡོད་རེད། དེའི་སྒང་ལ་ཡང་ང་ཚོ་སྟེང་རྩེ་ཕོ་མས་གྱོན་ཡ་རེད། དེ་ནང་བཞིན་གྱི་སྐྱེས་པ་ཚོ་ཡིན་པ་ཡིན་ན་ཨ་ནི་རྣ་རྒྱན་དེ་ལ་ཡང་ང་ཚོ་ལྐོག་རྣ་པད་མདོག་ཟེར་གྱི་གསེར་དངུལ་རག་དེ་འདྲས་གང་རུང་གི་ཐོག་ལ་ང་ཚོ་གཡུ་ཆུང་ཆུང་མང་པོ་ཅིག་གི་ཨ་ནི་ཕྲ་བྱས་སྦྱར་ནས་གཡས་ངོས་ལ་ཡང་ལེབ་ལེབ་སྒོར་མོ་ད་དབྱིབས་དེ་རྩེ་མོ་གྱེན་ལ་ཡང་བལྟས་པ་བལྟས་ཏེ་ཉུང་ཉུང་རེ་བྱས་ཡོད་རེད། ཨ་ནི་གཡོན་གྱི་ངོས་དེ་ག་ལ་ཡང་རིལ་རིལ་བྱས་རྩེ་ཉུང་ཉུང་མ་ཐུར་ལ་མར་རྫ་ལོ་བྱས་ཡོད་པ་གཅིག་ཆགས་བསྡད་ཡོད་རེད། འོ་ད་འདི་ལ་ཡང་དེ་འདྲའི་གི་བཏགས་ཡ་རེད། དེ་ནང་བཞིན་གྱི་ཡང་ང་ཚོ་མགོ་ལ་ཡང་ཨ་ནི་བ་རིལ་བྱས་བྱས་རས་དཀར་པོ་ཨ་ནི་སྦོམ་ཕྲ་ང་ཚོ་བ་སྨྱུག་དེ་འདྲའི་ཙམ་ཅིག་ལ་ཨ་ནི་སྒོར་མོ་སྒོར་སྒོར་ཡིན་པ་ཅིག་ལ་ཡང་ཕྱོགས་བཞི་ལ་རས་དམར་པོ་དང་སེར་པོ་ལ་སོགས་པ་དེ་འདྲའི་གི་འཇའ་བསྒྲིགས་ནས་ཨ་ནི་སྐྲ་མར་མནན་ཡ་རེད། དེ་ནང་བཞིན་གྱི་སྐེད་པ་ལ་ཡང་ང་ཚོ་གྲི་ཟེར་ཡ་རེད། ཨ་ནི་མཐེ་བོ་གཡོན་པ་ལ་བ་སོ་ལ་སོགས་པ་དེ་འདྲས་ཀྱི་ཤ་ཏེ་གོན་ཡ་ལ་སོགས་པ་དེ་འདྲས་ཅིག་ཡོད་རེད། ད་བུད་མེད་ཚོའི་སྐྲའི་ལན་བུའི་རྒྱབ་ལ་ཡང་ང་ཚོ་མར་དཔྱང་ཡ་རེད། དེ་ནང་བཞིན་གྱི་ཨམ་ཅོག་གི་ཐད་ལ་ཡང་གྲུམ་ཙེ་བྱས་བྱས་གསེར་དང་དངུལ་དང་རག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་གཡུ་ཡི་ཕྲ་བརྒྱབ་པའི་དེ་འདྲས་ཀྱི་བཏགས་ཡ་ལུགས་སྲོལ། ཨ་ནི་སྐེ་ལ་ཡང་གའུ་དང་གཡུ་དང་བྱུ་རུ་དང་སྤོས་ཤེལ་ལ་སོགས་པ་དེ་འདྲས་གོན་ཡ། ཡང་ཕྲུག་མ་དགོས་ང་ཚོ་སྐྲ་ཤུགས་མ་སྐྲ་ཤུགས་གནས་ཡག་ཆེད་དུ་སྐྲ་གནོན་བྱས་བྱས། བ་རིལ་ལ་ཡང་ཁ་གཡུ་བྱུར་གྱིས་བརྒྱན་པ་དེ་འདྲའི་གི་མགོ་ལ་གོན་ཡ་དེ་ང་ཚོ་ཕྱིའི་ང་ཚོ་དུང་ཕྲུག་ཟེར་ཡ་དེ་རེད་མིང་ལ། ད་བུ་མོ་ལོ་15་མ་སླེབས་བར་དུ་ང་ཚོ་སྐྲ་ཤུགས་དུང་རྩེ་ལྕང་ལོ་གཅིག་ལས་མ་གཏོགས་ལྕང་ལོ་གཉིས་བྱས་པ་དེ་འདྲའི་རྒྱག་གི་ཡོད་མ་རེད། དེ་ནས་པང་གདན་ལ་ཆ་བཞག་པ་ཡིན་ནའི་ལོ་15་མ་སླེབས་བར་དུ་པང་གདན་རྒྱག་གི་ཡོད་མ་རེད། ཨ་ནི་ད་འགྱུར་བ་ག་རེ་ཕྱིན་པ་རེད་ཟེར་ལབ་ཡིན་ན་ལོ་རབས་30་པའི་རྗེས་ཙམ་དེ་འདྲའི་ཕྱིན་ནས་ང་ཚོ་བུ་མོའི་ལྕང་ལོའི་ཐོག་ལ་ཡང་ཨ་ནི་སྟག་ཚལ་བྱས་བྱས་གཡུ་དང་བྱུ་རུ་ཚོ་སྤེལ་མ་ཅིག་གི་ག་རེ་དེ་སྤ་ཕྲུག་བཟོས་བྱས། དེ་འདྲའི་ད་མ་འོངས་པ་ལ་ཡང་སྤ་ཕྲུག་བཟོ་ཡ་གི་དམིགས་སྒོ་འདྲ་པོ་ཡིན་པ་ཡིན་ས་རེད། ཡིན་པ་ཡིན་ན་ད་རྗེས་ལ་ཡང་སྟག་ཚལ་ཟེར་ཡ་གི་དེའི་དགའ་སྲོལ་མེད་པ་ཆགས་པ་རེད། ད་དེ་ནས་སྤ་ཕྲུག་དངོས་སུ་གཡོག་པ་ནས་བྱས་པ་ཅིག་གི་གཞི་ནས་ཨ་ནི་བུ་མོ་དེ་ཚོའི་ལོ་15་ལོན་པའི་རྗེས་ལ་ཡང་ཨ་ནི་སྐྲ་དེ་ཚོའི་ལྷས་པའི་སྐབས་ལ་ཨ་ནི་སྐྲ་ལན་བུ་ལྷས་མ་དེ་ཁག་གཉིས་ལྷས་ནས་ཨ་ནི་པང་གདན་སོགས་པ་དེ་བཅིང་གི་ཡོད་རེད། འོ་ད་དེའི་ཁྱད་པར་འདྲ་པོ་ཅིག་དེ་རེད། འོ་ད་འདི་ཡན་ཆད་འདི་དོ་དགོང་ངོ་སྤྲོད་ཞུ་ཡས་ཀྱི་སྡེ་ཚན་གཉིས་དེ། སྡེ་ཚན་དང་པོ་དེ་སྔས་མ་ང་ཚོ་ལྷ་སའི་ཁུལ་ལ་ཡང་ཨ་ནི་དུས་ཆེན་བཏང་སྲོལ་ག་རེ་ག་རེ་ཡོད་མེད་དེ་སྡེ་ཚན་གཅིག་བྱས། གཉིས་པ་དེ་ལ་ཡང་ལྷ་སའི་ཁུལ་ལ་ཡོད་པའི་མང་ཚོགས་ཡིན་ནའི་རེད། ཡང་ན་མི་དྲག་ལ་སོགས་པ་ད་གང་ལྟར་ག་རེ་ཡིན་པ་ཡིན་ནའི་དབུལ་ཕྱུག་ག་རེ་ཡིན་པ་ཡིན་ནའི་ཨ་ནི་སྐྱེས་པ་དང་བུད་མེད་ཚོས་དུག་ལོག་ག་འདྲ་གོན་གྱི་རེད། རྒྱན་ཆ་ག་རེ་བཏགས་ཀྱི་རེད། འོ་ད་དེ་ཚོའི་སྐོར་རྒྱན་ཆ་ད་གྱོན་གོས་དང་རྒྱན་ཆའི་སྐོར། ངོ་སྤྲོད་ཞུ་ཡ་དེ་འོ་ད་དེ་ཙམ་ཡིན། ཆུ་ཚོད་ཕྱེད་ཀ་ཏག་ཏག་འགྲོ་གི་འདུག་མདང་དགོང་དེ་མཚམས་བཞག་ཡ་བྱས། ཨ་ནི་དེའི་འཕྲོས་དེ་ད་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་ང་ཚོ་ལེའུ་བདུན་པ་དེ་འགོ་ཚུགས་ཡོང་གི་རེད། དེ་བདུན་ཕྲག་རྗེས་མ་ནང་ལ་ངོ་སྤྲོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ངོ་སྤྲོད་ཞུ་ཡ་ཡིན།